ཉ་ད་ངས་བོད་རྒྱལ་ལོ་1000་ཁྱུག་ཤར་ཡིན་ད། ད་ལྟ་འདས་ལ་ཡ་མོ་ཊ་བཙན་པོ་གི་བཀའ་མོལ་གསུང་དུ་གཅིག་ཉན་མེད་པ་དེ་ན་ཡ་འཕྲིན་ལས་སྐལ་བཟང་། ད་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་གྱི་གང་ཟག་ཆགས་བསྡད་ཡོད། དེ་ལ་རང་གི་རླབས་ཆེན་གྱི་མི་སྣ་ཟེར་མཁན་འདྲ་བོ་ཅིག་དེ་འདྲས་ངས་གོ་ཚོར་བ་རང་སྐད་བཤད་རྒྱུ་འདི་ནང་ལོགས་ལ་ཡ། དེ་ཏག་ཏག་བསྡད་མ་ཚོར་བ་དེ་བྱས་བྱས་ངས་རང་ལ་སྐད་ཆ་བཤད་ན་བསམ་པ་རེད། འཕྲིན་ལས་སྐལ་བཟང་འདི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་དཀྲུག་པའི་དཀྲུག་འདྲེ་དང་གཡོག་པའི་གཡོག་འདྲེ། དར་ནག་གི་ད་ཡིན་ན་མིན་ན་ཆགས་པ་རེད། ད་དེ་ལ་ཡང་རང་གི་རླབས་ཆེན་གྱི་མི་སྣ་ཟེར་གི་འདུག་བ། དེ་རྦད་དེ་ཁྱེད་རང་ནོར་རེད་ད། དེ་རྦད་དེ་ནོར་བ་རེད། ད་སྤྱི་ཚོགས་ནང་དཀྲུག་པའི་དཀྲུག་འདྲེ་གཡོག་པའི་གཡོག་འདྲེ་འདི་ལ་ཡང་རླབས་ཆེན་གྱི་མི་སྣ་ཡིན་ཟེར་འདྲ་བོ་དང་། ཨ་ནི་རོགས་ག་ལ་ཡང་བོད་པའི་རྒྱལ་དར་བཞག་བྱས་ནས་དཔའ་བོ་ཡིན་ཟེར་འདྲ་བོ་དང་། འཕྲིན་ལས་སྐལ་བཟང་གི་ད་རོགས་ལ་རེད་བ། དེ་ག་ལ་འདི་འདྲ་བྱས་ཡ་དེ་ཚོ་འདྲ་དེ། དེ་ཚོ་འདྲ་དེ་དར་ནག་གི་དེ་རེད་བ། བྱ་སྤྱོད་ངན་པ་རེད་བ། དར་ནག་གི་བྱ་སྤྱོད་ངན་པ་དེ་མོ་ཡིན་ཙང་། འདི་ཡ། ཨ་ནི་བྱ་ངན་སྤྱོད་ངན་ཟེར་གྱི་བ། ང་རང་ཚོ་ནམ་རྒྱུན་ཨ་ནི་སྤྱི་ཚོགས་ནང་ཡོངས་གྲགས་ལ་ཡ། ལས་ཀ་གང་བྱས་པ་ནས་བྱ་བ་ངན་པ་བརྩམས། ལས་ངན་པ་ཅིག་བྱས། དེ་འདྲས་བྱས་པའི་ཉིན་དེ་ཚོ་འདྲས་འདི། ད་སོ་སོའི་གི་མགོ་ལ་གཡག་འགྲོ་བ་མ་མཐོང་བ་བྱས་བྱས། ད་དུང་མིའི་མགོ་ལ་ཤིག་འགྲོ་བ་མཐོང་གི་འདུག་ཟེར་བྱས་ནས། ཨ་ནི་འདི་འདྲས་ཀྱི་སྐྱག་རྫུན་བཤད་དེ་ཡིན་གྱི་ཡོད་རེད་བ། འོ་དེ་ཨ་ནི་དར་ནག་གི་ད་དེ་རེད་བ། ཁྱད་ཆོས་འདྲ་བོ་དེ་སྐད་མ་སོང་དེ་འདྲས་ཆགས་ཀྱི་འདུག་བ། ཁྱེད་རང་ཚོ་དེ། ད་ངས་བོད་མོ་ཊ་བཙན་པོ་སྐད་ཆ་བཤད་རྒྱུ་ཁ་ཤས་ཀྱིས་ད་ལྟ་འདི་ནི་ཉན་པ་ནང་ལོགས་ལ་ཡ། མོས་མཐུན་རྩ་བ་ཉིད་ནས་མེད་པ་དེ་འདྲ་བཀའ་མོལ་ཁ་ཤས་ར་གསུང་ཡོང་གི་འདུག་དེ་ཚོ་ཡག་པོ་མ་རེད་བསམ་གྱི་ཡོད། ས་ཁོད་སྙོམས་ས་ལ་རྡེའུ་འབུར་ཐོན་ཟེར་གྱི་ཡོད་པ། དེ་འདྲས་ཀྱི་ཉིན་དེ་དར་ནག་དེ་ཚོ་རེད་བ། 2016་དེ་བ་ནས་བྱས་བྱས། ཨ་ནི། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ལ་ཡང་ངོ་ལོག་སྐད་འབོད་བརྒྱབ་བྱས་དར་ཆ་ནག་པོ་འཁྱེར་བྱས། རྒྱུགས་དེ་ཉིན་དེ་དར་ནག་ནང་ལོགས་ལ་ད་མི་སྤྱོད་ངན་ཁག་ཅིག་གིས་ད་ངན་པ། ཨ་ནི་རུབ་རུབ་བཟོས་བྱས་ནས་ཡང་ན་རྩ་མེད་དར་ནག་ཚོགས་པ་ཟེར་བཙུགས་པ་རེད། དེ་ནས་ཨ་ནི་གངས་ཅན་གླིང་གི་རྟ་མགྲིན་ཟེར་ད་འཕྲིན་ལས་སྐལ་བཟང་ཁོ་དེ་ཤེས་པ་རེད་བ། དེའི་སྐབས་ལ་དེ་འདྲས་བཙུགས་པ་རེད་བ། ད་དེ་འདྲས་བྱས་བྱས་ནས་ཨ་ནི། མི་ངན་བསྡུ་རུབ་བྱེད་ཡ་འདྲ་བོ་དང་། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཞི་བདེ་བརྟན་ལྷིང་ཡོད་པ་དེ་ཡ་ཨ་ནི་ཁྲག་ནང་བཞིན་དཀྲུགས་དེ་ཡིན་ཏེ། དར་ནག་ཚོགས་པའི་གི་ད་ཡོད་ན་མེད་ན་དེ་འཕྲིན་ལས་སྐལ་བཟང་འགོ་ཁྲིད་བྱས་ནས་གནས་སྟངས་དེ་འདྲའི་ག་ནས་བྱུང་བ་རེད་བ། དེ་ལ་ཡ་མི་ངན་གཅིག་ལ་རང་གི་ཡ་ཨ་ནི་དེ་འདྲའི་སྐད་ཆ་ཧམ་བཤད་འདྲ་བོ་ཞིག་དེ་འདུག་བྱས་བྱས་བཤད་ཡོང་བ་ཡིན་ན། འདི་ཏག་ཏག་བསྡད་མ་སོང་ཞུ་ཡ་དེ་འདྲ་གཅིག་ཡིན། ད་འཕྲིན་ལས་སྐལ་བཟང་སྡུག་ཤི་བརྒྱབ་ཚར་བ་རེད། སྡུག་ཤི་དེ་དཔེ་དེ་གར་ཚ་བོ་རེད། མགྱོགས་པོ་ཞེ་པོ་བརྒྱབ་སོང་ང་། ལས་འབྲས་ཟེར་དེ་ཚོ་བྲིས་ཏེ་མཛུ་གུའི་རྩེ་ལ་འཁོར་ཟེར་གཏམ་དཔེ་བཤད་པ་ནང་བཞིན་བྱས་བྱས། རྒྱུ་འབྲས་མཛུ་གུའི་རྩེ་ལ་འཁོར་ཟེར་བ་ནང་བཞིན་འཁོར་སོང་ང་། ད་འཕྲིན་ལས་སྐལ་བཟང་སྡུག་ཤི་བརྒྱབ་པ་ཙམ་དུ་མ་ཟད། ད་འཕྲིན་ལས་སྐལ་བཟང་ཕལ་ཆེར་ད་ལྟའི་ཚུལ་ལ་ཆ་བཞག་པ་ཡིན་ན་ཕལ་ཆེར་ག་ལ་གང་འཚམ་སྡུག་ཤི་བརྒྱབ་ནས་ཕྱིན་པ་ཡོད། ད་ཡིན་ནའི་ཡང་རང་གི་ཨ་ནི་ག་རེ་ཟེར་དགོས་རེད། འཕྲིན་ལས་སྐལ་བཟང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། དགོས་མེད་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གཏམ་འཆལ་དེ་འདྲ་ཞིག་འདུག་བ། དེ་ཨ་ནི་དེའི་ནང་ལོགས་ཚོགས་པ་འདིའི་ནང་འདི་འདྲའི་སྐད་ཆ་བཤད་པ་ན་རང་སྐད་ཆ་རྣ་བ་འགྲོ་ཉེན་ཟེར་གྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་སོང་ན་འཕྲིན་ལས་སྐལ་བཟང་དེ་དཀྲུག་པའི་དཀྲུག་འདྲེ་དང་གཡོག་པའི་གཡོག་འདྲེ་ཟེར་ཏེ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་འདི་ལ་ཡ་རང་གི་ཨ་ནི་འདི་ག་རེ་ཟེར་དགོས་རེད། སྐྱོན་འགེབས་སྲུང་དང་དེ་འདྲས་བྱེད་ཡ་ཆེད་དུ་ལ་ཡ་སྒྲོ་བཏགས་བྱེད་ཡ་ཆེ་བསྟོད་འདྲ་བོ་དེ་འདྲས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འཕྲིན་ལས་སྐལ་བཟང་གི་ལས་ཀ་བྱེད་ཡ་དེ་ཚོ་འདྲས་རང་གི་སྐྱོན་འགེབས་སྲུང་འདྲ་བོ་བྱས། ད་གཏམ་དཔེ་ཅིག་ཡོད་རེད་ང་རང་ཚོ། མི་ས་འོག་ཕྱིན་ན་གཏམ་ས་སྟེང་ནས་ལུས་ཟེར་ཞིག་འདུག་བ། ད་འཕྲིན་ལས་སྐལ་བཟང་སྡུག་ཤི་བརྒྱབ་ཚར་བ་རེད། ཐལ་བ་འགྱུར་ཚར་བ་རེད། འོ་ད། འཕྲིན་ལས་སྐལ་བཟང་བྱ་ངན་སྤྱོད་ངན་བྱས་པ་དར་ཆ་ནག་པོ་འཁྱེར་བྱས་དཔའ་མོ་དང་ཁོ་གཉིས་རྡ་རམ་ས་གངས་སྐྱིད་ལ་ཡ་དར་ནག་འཁྱེར་བྱས་རྒྱུག་པ་དང་། ཨ་མདོ་ཀླད་སྟོང་བ་ཁག་ཅིག་གིས་ཡ་ཞལ་འདེབས་བསྡུ་རུབ་བརྒྱབ་ནས་ཨ་ནི་འདི་འདྲས་ཀྱི་འགྲོ་སོང་བཏང་བ་དང་། ད་ག་ནང་བཞིན་གྱི་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་དགྲ་དགའ་གཉེན་སྡུག་གི་ལས་ཀ་བྱས་པ་དེ་ཚོ་སྤྲད་དེ་ད་ད་ལྟ་ལྷག་བསྡད་ཀྱི་ཡོད་རེད་བ། དེར་ད་འཕྲིན་ལས་སྐལ་བཟང་གིས་ད་བྱ་ཡ་ཤེས་པ་དང་འཇོན་ཤེས་པ་ཟེར་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། མི་ས་སྟེང་ལ་ཕྱིན་ནས་གཏམ་ས་འོག་ག་རེ་ཟེར་དགོས་རེད། མི་ས་འོག་ལ་ཕྱིན་པ་ཡིན་ན་ཡང་གཏམ་ས་སྟེང་ལུས་ཟེར་གི་གཏམ་དཔེ་ཅིག་ཡོད། འོ་འདི་འདུག་ཆགས་བསྡད་ཡོད་རེད་བ། ད་འཕྲིན་ལས་སྐལ་བཟང་དེ་བསྡད་རྒྱུ་མེད་འདྲ་མིན་སྣ་ཚོགས་བྱས་སོང་། མི་དེ་དངོས་གནས་དྲང་གནས་སྡུག་ཤི་དེ་འདྲས་བརྒྱབ་སོང་ཟེར་ཉིན་ད་ག་ཚོད་བཤད་འདུག་དྲ་རྒྱ་ན་དྲ་རྒྱ་ག་ས་ག་ལ་བཤད་ཀྱི་འདུག་བ། འཕྲིན་ལས་སྐལ་བཟང་ཡག་རེད་ཟེར་གྱིན་ཡོད་མ་རེད། འཕྲིན་ལས་སྐལ་བཟང་གིས་དཀྲུགས་པས་དཀྲུགས་སོང་། གཡུགས་པས་གཡུགས་སོང་། མི་ལ་མ་བི་བཤད་སོང་། མགོ་གཡོག་མགོ་སྐོར་བཏང་སོང་། མི་དེ་ཡིན་ན་དངོས་གནས་དྲང་མ་བི་ཁྲམ་པ་རེད། ཕྱོགས་གཅིག་ལ་ཡ་ཁོ་རང་གི་འཕྲིན་ལས་སྐལ་བཟང་ཟེར་ཁོ་རང་ལ་ཡ་མིང་ཟེར་བཞི་ལྔ་དེ་འདྲ་བེད་སྤྱོད་བཏང་ནས་འོ་དེ་འདྲས་ཀྱི་བྱས་བསྡད་ཀྱི་ཡོད་བ། ད་དཔེ་ཆ་བཞག་པ་ཡིན་ན་གནས་སྟངས་དེ་འདྲས་ཆགས་ཀྱི་འདུག་བ། ད་དར་ནག་དུས་སུ་ཁྲིད་མཁན་གྱི་དཔེར་ན་ལྷོ་བྱང་ཨ་རི་ཐེ་བ་དང་ཁེ་ན་ཌ་རྒྱ་བརྒྱུད་ནས་ཤེས་བྱ་དར་ཆ་ཁྱེར་ཞིག་རྒྱུག་པར་བ་དེ་ཚོ་སྤྲད་དེ་གནས་སྟངས་དེ་འདྲས་ཆགས་ཀྱི་ཡོད་རེད། སྤྱིར་བཏང་ནས་ད་ལྟ་འདི་མུ་ཁྲི་བཙན་པོ་ཟེར་ཁྱོད་རང་འདྲ་བོ་བཀའ་མོལ་གསུང་སྟངས་ལ་བལྟས་པ་ཡིན་ན། ཁྱེད་རང་ཁམས་པ་ཅིག་རེད་ད་བྱས། དེ་ཡིན་དུས་དར་ནག་དུས་སུ་ཁམས་པ་ལ་ཁྱོན་ནས་དགའ་གི་ཡོད་མ་རེད་ད། ཁམས་པའི་ནང་ལོགས་ཀྱི་ཡ་དཀའ་ལས་རྒྱག་པ་དེ་ཚོ་མ་མཐོང་བ་བྱས་བྱས། ད་ཁམས་པའི་སྐྱིད་པོ་བཏང་བ་མཐོང་འདུག་ཟེར་བྱས་ནས་དར་ནག་དུས་སུ་འདི་འདྲ་བཤད་འདུག་ཡོད་རེད་བ། གཏམ་དཔེ་ཅིག་ཡོད་རེད། ཧོར་ལ་བརྒྱབ་པ་མ་མཐོང་ཐོས་ཟ་བ་མཐོང་ཟེར་བྱས་བྱས། དེ་ཡིན་དུས་དར་ནག་དུས་སུ་ཁྲིད་མཁན་ཁམས་པ་ཟེར་དུས་སུ་ཁྲིད་ཆ་ཚང་སྡུག་ཅག་རེད་ཟེར་བཤད་ཀྱི་ཡོད་རེད་ད། དེ་ཡིན་དུས་ཕལ་ཆེར་ཁྱེད་རང་མཉམ་དུ་ཚུད་འདུག་ཡོད་རེད་བ། ད་ཁྱེད་རང་ཁམས་པ་རེད་འདུག་བ། དེ་ཡིན་དུས་རང་གི་སྲོག་བཅད་ས་ལ་བླ་འཁོར་ཟེར་བ་ནང་བཞིན་དེ་འདྲ་བྱེད་ཀྱི་འདུག་དེ་ཡག་པོ་མ་རེད་ད། དེ་རྩ་བ་ཉིད་ནས་ཡག་པོ་མ་རེད། ད་ཁམས་པའི་ནང་ལ་མི་ཁ་ཤས་ཁ་ཤས་ཨ་ནི་དར་ནག་གི་སྐྱག་རྐུབ་དང་རྒྱུག་དེ་ཉིན་བླ་བཙོང་རུས་ཁྲི་ཉིན་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་ཅི་ལ་ཡང་སྤྱི་ཡོངས་ནས་དངོས་གནས་དྲང་གནས་ཀྱི་རང་ཚུགས་བརྟན་པོ་ཞེ་པོ་ཅིག་དང་དངོས་གནས་སོ་སོའི་མི་རིགས་ལ་རྒྱ་བཅངས་བྱས་ནས་ཧ་ལས་པའི་ཅིག་ཡག་པོ་ཞིག་བསྡད་ཀྱི་ཡོད་རེད་ད། འོ་དེ་འདྲས་ཅིག་ད་དེ་ཡིན་དུས། ད་ལྟ་ན་མུ་ཁྲི་བཙན་པོ་ཁྱོད་རང་ད་ལྟ་དར་ཆ་ནག་པོ་དེ་རྒྱ་རྒྱ་དེ་ཡིན་པ་དེ་གཏན་འཁེལ་རེད་འདུག་ག་རྒྱུ་མཚན་ག་རེ་ཟེར་ན་འཕྲིན་ལས་སྐལ་བཟང་ལ་རང་གི་ཆེ་བསྟོད་ཞུ་སྐད་ཆ་འདྲ་མིན་བཤད་ཀྱི་འདུག་བ། དེ་ཡིན་དུས་གནས་སྟངས་དེ་འདྲའི་འདྲ་པོ་ཅིག་རེད། ད་ངས་རང་མུ་ཁྲི་བཙན་པོ་རང་དེ་ཨ་ནི་སྐད་ཆ་བཤད་སྟངས་ཁོ་རང་ལྟ་ཡོང་དུས་ཨ་ནི་ཧ་དེ་ག་ལ་གང་འཚམ་མཛེས་པོ་ཅིག་གོ་ཡོང་གི་འདུག་བ། ཨ་ནི་ག་རེ་ཟེར་དགོས་རེད། ཟུར་བལྟས་ན་ལེབ་མཐོང་ཟེར་གཏམ་དཔེ་ཅིག་ཡོད་རེད་བ། དེ་ནང་བཞིན་ཆགས་ཀྱི་འདུག་བ། འོ་དེ་འདྲས་ཆགས་ཀྱི་འདུག་ཞུ་ཡ་གཅིག་ཡིན། དེ་འདྲས་ཡིན་དུས་ཨ་ནི་སྐད་ཆ་ཆོ་མེད་པ། གཞི་མེད་པ་དེ་འདྲས་ཀྱི་གཏམ་འཆལ་དེ་འདྲ་སྒྲོག་པ་ཡིན་ན་འདི་དར་ནག་གི་ད་ཁྱད་ཆོས་རེད། དངོས་ཡོད་གནས་ཚུལ་དྲང་པོ་དྲང་རྐྱང་བདེན་པ་བདེན་ཐུབ་ཅིག་བཤད་པ་ཡིན་ན་དར་ནག་ཚོ་དགའ་གི་མི་འདུག་བ། ད་དེ་རེད། དར་ནག་ཚོའི་གི་ཁོག་པ་ནང་ལོགས་ག་རེ་ཡོད་རེད་ཟེར་ལབ་ན་ཕལ་ཆེར་ངས་འདུག་བལྟས་པ་ན། གདོན་འདྲེ་ཟེར་དེ་ཕལ་ཆེར་དར་ནག་ཚོའི་ཁོག་པ་ལ་འཛུལ་མེད་ན་བསམ་བསམ་འདུག་བ། ག་རེ་ཟེར་སོང་གནས་ལུགས་རྒྱུ་མཚན་ཁྱོན་ནས་མེད་པའི་ཐོག་ནས་ཡང་ཁོང་ཚོ་ལ་ཕྲག་དོག་དང་ཞེ་སྡང་ང་རྒྱལ་ཞེ་པོ་ཅིག་འདུག་བ། དར་ནག་ཚོ་ལ། དར་ནག་གི་ད་ཚོགས་གཙོ་སྤེན་པ་ཚེ་རིང་རེད་བ། སྤེན་པ་ཚེ་རིང་ཁོ་མདོག་མེད་པའི་སྒང་ལ་ཡང་སྤྱོད་པ་ཧ་ལས་པའི་རྩུབ་པོ་འདུག་བ། འོ་དེ་འདྲ་ཡིན་དུས་ད་དར་ནག་གི་ཚོགས་གཙོའི་ཤན་དེ་ཞུགས་བྱས་ནས་ཨ་ནི་ད་དར་ནག་གི་མི་ཚོ་རེད་དེ། མདོག་ངན་པ་སྤྱོད་པ་ངན་པ་སྡུག་རུས་ངན་རྩུབ་པ་འོ་འདུག་སེ་འདུག་བ། དེ་ཡིན་དུས་ཕལ་ཆེར་མུ་ཁྲི་བཙན་པོ་རང་དེ་འདྲ་ཡིན་པ་འདྲ་འདུག་ད་བ། གཟབ་ཞིག་གནང་ཤོག།